རྒྱུ་ལ་ནང་ལོགས་འཛུལ་བསྡད་རྒྱུ་ལ་ཡང་བྱས་མི་རྒྱུ། འཛུལ་འཛུལ་དགོངས་པ་སིང་། ད་ཀོ་རན་ཊིན་སྐབས་ལ་ག་རེ་ག་རེ་བྱེད་དགོས་རེད། ད་མིན་ཟེར་བ་སྐབས་རེ་ང་ཚོ་འདི་ཆ་ཡི་དང་ཧོམ་ཨའི་སོ་ལེ་ཤན་འགྲོ་བཞག་དང་དེ་དུས་སྐབས་སུ་ག་རེ་ག་རེ་བྱེད་དགོས་རེད་ནི་གཅིག་ན། ཧོམ་ཨའི་སོ་ལེ་ཤན་བྱས་ར་བྱས་གཉིས། མི་རྒྱུ་ལ་ནང་ལོགས་འཛུལ་བསྡད་རྒྱུ་ལ་ཡང་བྱས་མི་རྒྱུ། འཛུལ་འཛུལ་དགོངས་པ་སིང་། ད་ཀོ་རན་ཊིན་སྐབས་ལ་ག་རེ་ག་རེ་བྱེད་དགོས་རེད། ད་མིན་ཟེར་བ་སྐབས་རེ་ང་ཚོ་འདི་ཆ་ཡི་དང་ཧོམ་ཨའི་སོ་ལེ་ཤན་འགྲོ་བཞག་དང་དེ་དུས་སྐབས་སུ་ག་རེ་ག་རེ་བྱེད་དགོས་རེད་ནི་གཅིག་ན། ཧོམ་ཨའི་སོ་ལེ་ཤན་བྱས་ར་བྱས་གཉིས། ག་ལ་ས། ག་ལ་ས་ནི། མི་ག་ཆེ། གཉིད་ཁུག་ཡ་ཡ་ལ་ཡ་ས། ཡ་གཉིད་ཁུག་ཨ་ནི་གསང་སྤྱོད་འགྲོ་གསང་སྤྱོད་འགྲོ། ཕྱི་ལོགས་འགྲོ་ཡ་མ་ར། ཕོན་འདི་ལྟ་ལྟ་མིག་ནས་ར་ཡ་གཉིད། ད་དེ་རིང་ང་ཚོ་ཉི་མ་13་13་འགྲོ་འདོད་པ། འཚོ་བ་ག་འདྲ་འགྲོ་བྱུང་སོང་ཁྱོད། འཚོ་བ་དེ་དུས་ཚོད་རྫོགས་ཡ་ཆེ་མི་འདུག་དུས་ཚོད་མགོ་བམ་གྱི་རུ་གི་རུ་ཞིག་སྐྲ་ཅིག་ཏུ་ཟིན་འཛིང་ནི་པད། མགོ་སྤུ་ཟིན། ང་ནི་ནང་འགྲོ་ཡ་མ་རག་ཅིག་ད་ཧབ་ཏ་གཉིས་འགྲོ་སོང་། ཁྲོ་ཏོ་ག་ཅེ་འགྲོ་ན་གཟའ་སྤེན་པ་དང་ཉི་མ་དེ་རིང་གུང་སེང་རེད། སྒོམ་ཡ། ཨ་དེ་ཅང་བྱས་མི་འདུག་ནང་དུ་བསྡད་དེ་ཡིན། ནི། དེ་ཟླ་བ་མཉམ་རྩེད་མོ་རྩེ་ཤི་ཤི་ཤི། ད་གལ་སྲིད་ཧོམ་ཨའི་སོ་ལེ་ཤན་འགྲོ་དང་ཀོ་རན་ཊིན་འགྲོ་བསྡད་ཀྱི་ཡོད་ན། ནི་ནང་ལ་རྩེད་མོ་འགྲོ་རྩེ་གཞས་འགྲོ་འཁྲབ་ཨེ་འདྲ་བྱེད་བསྡད་ན་རོ། ནི་ཁ་ལག་འགྲོ་བཟོས་ལས་ཀ་འགྲོ་བྱེད་བསྡད་ན་ཡག་པོ་ཡོད་རེད་སྐྱིད་པོ་ཡོད་རེད། ནི་གཞན་པའི་ཐང་འགྲོ་བྱེད་ཨེ་འདྲ་འགྲོ་བྱེད་ན་ཀོ་ཧྥི་འགྲོ་བཟོས་ཀོ་ཧྥི་འགྲོ་བཏུང་། ཀོ་ཧྥི་ཡང་སེ་བཏུང་དགོས། ནི་སྐྱིད་པོ་ཡོད་རེད། རོ། སྲན་མ་པགས་པ་ར་བཤུས། སྲན་མ་པགས་པ་ར་བཤུས། ནི་ལས་དེ་རྒྱུན་རིང་པོ་དེ་འདྲ་སྲན་མ་པགས་པ་བཤུས་འགྲོ་དང་། ནི་ཞོག་ཁོག་པགས་པ་བཤུས་འགྲོ་དང་ཨེ་འདྲ་འགྲོ་བཞིན་དེ་ལ་སྐྱིད་པོ་ཡོད་རེད། ཅ་ད་དི་ཡ་པི་ཡ་མ་གཙང་མ་དུག་ལོག་འགྲོ་ཁྲུས་ར། དུག་ལོག་ར་ཁྲུས། འདྲ་བཞིན་དེ་ལ་སྐྱིད་པོ་ཡོད་རེད། ང་ད་ཨོ་སི་ཏུ་ཡ་ཁ་ཅིག་འདྲ་ན་འཛིན་གྲྭ་ཁྲིད་བོར་བ། ཉི་མ་གཅིག་ལ་ཆུ་ཚོད་4་འཛིན་གྲྭ་ཁྲིད་འགྲོ་བྱེད་ནས་ཨོ་སི་ཏུ། ཡང་གཉིད་ཅིག་ཁུག་ཡ་ཅིག་ཡར་ལངས་ཏེ་ད་ཡང་འགྲོ་ས་མེད་བསམ་ཡང་དེ་སྐོ་བོད་ལ་ཡིན་འགྲོ་བྱེད་འདུག་སྐོ་གྲངས་ཡིན། མ་མ་ཤ་ད་མ་མ་བུ་བུ་དེ་ཡིན། གཞན་པ་ཅིག་ལ་ད་ནི། དེ་རིང་ང་ཚོ་སྤྲོ་པའི་མེད་རྒྱུ་དེ་ཡང་ཡོད་རྒྱུ་ཆེར་ག་ཆེར་ཀོ་རན་ཊིན་ཆེར། ཨ་ལ་ལ་ཀོ་རན་ཊིན་ར། ང་ཚོ་ད་ག་རེ་ང་ཚོ་བཟོ་དགོས་བསམ་ཅིང་བལྟས་བསྡད་ཡོད་ནི་ད་ང་ད་ལའིབ་བི་ཌིའོ་ཅིག་བཟོས་ནི་འདྲ་བཞིན་བསྡད་བསྡད་ཡོད་ནི། ད་ང་ར་བུ་བུ་བུ་ལོངས་སུ་བུ་བུ་དེ་ཡིན། ཨ་ལེ། ད་གཟའ་ཟླ་བ་ཉིན་མོ་ང་ཚོ་ཚར་གྱི་ཡོད་རེད། Thank God ཉི་མ་14་ཚར་འགྲོ། ནི་རྡོ་རྗེ་གདན་དང་རའི་པུར་སྐྱིད་པོ་སྐྱིད་པོ་བྱུང་སོང་ད། སྐྱིད་པོ་ཞེ་པོ་བྱུང་སོང་ད་ལ་སྟེ་ཕོན་ལ་ས་དེ་མ་ཁ་རབ་བྱས། ཡག་པོ་རེད། བི་ཌིའོ་ཡག་པོ་ཡོད་ད་དེ་ནང་ལ། ནི། ང་རང་ཕྲུ་གུ་སྐྱེ་དུས་ནི་བྱིན་པར་དང་ཚང་མ་ཡོད་ད་ཚང་མ་མེད་རྒྱུ་བྱས། ནི་ནི། གཉིད་ལམ་འགྲོ་བྱས་ཇོ། ནི་ནི། སེམས་པ་སྐྱིད་པོ་བྱས་ནས་བསྡད། ཆུ་ཡག་པོ་བྱས་ནས་བཏུང་། ཁ་ལག་ཡག་པོ་ཟ། ནི་ན་ཡོད་དུ་མ་བསམ་བྱས་ནས་འགྲོ། གཞས་འགྲོ་བཏང་། སྐད་ཆ་འགྲོ་བཤད། རྩེད་མོ་འགྲོ་རྩེ། གཞས་འགྲོ་འཁྲབ་པའི་འགྲོ་ཡིན་ན་འཁྲབ། ཁ་ལག་འགྲོ་ཟོས་རྩེད། ནི་དུག་ལོག་འགྲོ་ཁྲུས་འདྲ་བྱས་ནས་བསྡད་ན་ཡག་པོ་འདུག་འོ་དེ་ཞུ་ཡ་ཡིན། མཚམས་མཚམས་ལྟད་མོ་ལྟ་ན་ནི་ཡག་པོ་འདུག་ལྟད་མོ་དང་ནི་ཀ་རའིམ་པེ་ཊྲོལ་འགྲོ་དང་ནི་ག་རེ་CID་འགྲོ་དང་སའུཐ་གི་ལྟད་མོ་ཡོད་ར། གཅིག་ཞུས་ར་མོ་ཊ་གཅིག་ཞུས་ར་མི་དང་མི་ལྔ་དྲུག་མཉམ་དུ་རི་འགྲོ་ཡ་ཞིག་ཏོ། འོ་འགྲོ་ལྟ་བ་ཡིན་ན་ཡག་པོ་འདུག་ནི་ལམ་སང་ཚུགས་ལྟད་མོ་ལྟ། སའུཐ་གི་ལྟད་མོ་དེ་ཚོ་ཡང་དེ་དེ་དོ་དེ་ཁ་ལེ་རེད་ཨ་ཚ་བོ་འགྲོ་དོ། ལྟད་མོ་གཅིག་ལྟ་ད་འདོད་ལྟ་ཡ་འགྲོ་དོ། འོ་དེ་འདྲ། ལྟད་མོ་འགྲོ་ད་ནི་CID་འགྲོ་ད་ན་CID་ལ་ཡང་འདི་འདི་སི་ཏོ་ཡང་མི་འཇུ་རྒྱུ་འགྲོ་དང་ལག་ཤུབས་ནས་ག་རེ་ཕིང་གར་པི་རིན་སྟོན་རྒྱུ་འགྲོ་དང་རི་མོ་བྲིས་ནས་མི་འཇུ་རྒྱུ་འགྲོ་དང་ཨེ་འདྲ་མང་པོ་འདུག་འོ་འགྲོ་ད་ན་ཡག་པོ་འདུག་ནི་ལྟ་ནས་དེ་ནི་བེད་མགོ་འཐོམ་འགྲོ་འདུག་འོ་དེ་འདྲ་རེད། ད་གལ་སྲིད་མ་ན་ཡ་གི་ཆེད་དུ་ན་ནི། སྔོན་འགོག་བྱེད་དགོས་ར། ར། དང་པོ་ངས་སྔོན་འགོག་བྱེད་ཡས་དེ་དཔེ་གལ་ཆེན་པོ་ར། ད་སྔོན་འགོག་བྱེད་ཡས་ཀྱི་ཐབས་ལམ་ག་རེ་ག་རེ་ཡོད། ཁྱེད་རང་འདི་ནང་ཅིག་བསམ་ཚུལ་ཞིག་ལ། ཐབས་ལམ་དང་ཤོས་ཁ་རས་ཡག་པོ་གྱོན་ཡ། ལག་པ་སེ་ནི་ཊའི་ཛི་བྱེད་ཡ། ཨ་ནི་ལག་པ་འཁྲུ་ཡ། ལག་པ་འཁྲུ་ཚར་རྗེས་ནས་ནི། རྒྱང་ཐག་རིང་བསྡད། ནི་འདིར་ཨ་ནི་ཕྱི་ལོགས་འཁྱམ་ག་འགྲོ་ཡ་མེད་ཟེར་ད་ད་ལྟ་དུས་ཚོད་འདི་ལ། ཨོ་ཁེ། ཡ་ཡ། ད་ལས་ཀ་གལ་ཆེན་པོ་འགྲོ་ཁྱེར་ནས་ཡ་སྒྲོན་པ། ཨོ་ཁེ། ང་དྲི་བ་གཉིས་པ་བྱོས། ནི་ཁ་རས་གྱོན་སྟངས་གང་འདྲ་རེད་ད་མི་ཟེར་བ། ཁ་རས་ཡང་གྱོན་སྟངས་ཅིག་ཡོད་ར། ཁ་རས་ཡང་སྣ་ཁུང་གི་འོག་འགྲོ་གྱོན་པ་ཡིན་ན་ཡང་ཡོང་མ་ར་ཡ། སྣ་ཁུང་སྟོན་བཞིན་ན་ནི་ཁ་རས་གྱོན་སྟངས་གང་འདྲ་རེད། ཁ་རས་གྱོན་སྟངས་གང་འདྲ་ལབ་ན་སྣ་ཁུང་དང་ཁ་གཉིས་ཆ་བཀབ་དགོས་རེད་ཡིན་གཅིག་མིན་གཅིག་ག་ཅི་ན་ན་དེ་ད། འབུ་འདི་འཛུལ་ས་མིན་ད་དེ་སྣ་ཁུང་དང་དེ་ནི་ཨེར་ཝེ་ཡིན་དུས་སྐབས་སུ་སྣ་ཁུང་དང་ཁ་ནང་ལ་འཛུལ་ད། ཨ་ནི་འོན་ཀྱང་འདི་ཁ་རས་དེ་འདི་གྱོན་དུས་སྐབས་སུ་ཡོད་ར་ལུས་འགྲོ་མ་ད་ཊའིཊ་ཡག་པོ་བྱིན་བྱེད་ས། ཨ་ནི་བྱས་ནས་མར་ལྟེམ་དགོས་རེད་ཡ་དེ་པ་བ། སི་པྲིང་འགྲོ་ཅིག་ལྟ་ཡ། ཁ་ལོ། སི་པྲིང་མ་རེད་ཁ་ལོ་རུང་འདུག་ད། ལྕགས་འགྲོ་ཞིག་ཏོ། ལྕགས་ཞིག་འགྲོ་ད། ལྕགས་ཅིག་ཏོ་ལྕགས། མ་ན་གོ་མ་ནེམ་ཆེ་ཁ་རས་ཡག་པོ་བྱིན་གྱོང་རེད། ཁ་རས་གྱོན་སྟངས་འདིར་ཡ། ཨ་ནི་ཁ་རས་དེ་གྱོན་གྱི་ར། ཨ་ཅེ་དབུགས་བཏང་དུས་སྐབས་སུ་ར། དབུགས་བཏང་ད་འགྲོ་ར། ཨ་ནི་ད་ཅེག་ཁ་རས་དེ་ཡག་པོ་ཡོད་མེད་ཅེག་ག་འདྲ་བྱེད་ལབ་པ། ཀ་ལ་བ་ལ་ཁྱི་ར་ཆུ་ནི་བྱེད་སི་ར་ཆུ་ཐིགས་པ་ཡོད་ན། ཨ་འདི་ཁ་རས་ཡག་པོ་མེད་ད་རེད་ཡ། ཨ་ནི་འདི་ཡང་གསར་བ་རེད་ཤག་དཔེ་ཡག་པོ། ཁ་རས་དེ་ཡག་པོ་ཡིན་ན་ཆུ་དེ་དེ་བ་མ་ཐིགས་པ་ཡང་འགྲོ་མ་རེད། ཁ་རས་ལ་ལེ་ཡར་གསུམ་ཡོད་རྒྱུ་ཁྱོད་ཁོ་ཡ། འོ་འདིར། ཨ་ལས་ནི་འདི་ཅན་དྲི་བ་གཉིས་པ་དེ་འདི་ཡིན། ད་ང་ཚོས་ལག་པ་འཁྲུ་བའི་སྐབས་སུ་རོ། ལག་པ་འཁྲུ་སྟངས་ནང་ལོགས་ལ་ཡང་མི་འདི་ལ་འདི་རིམ་པ་དཔེ་མང་པོ་འདུག་ཨ་ནི་ང་ཚོ་hand wash, hand washing day ལ་ཉིན་མོ་གཅིག་སླེབས་འདུག་ཡ། དེ་དུས་སྐབས་སུ་འགྲེལ་བཤད་ཀྱི་འདུག་ནི་ལག་པ་འཁྲུ་སྟངས་ལ་ཡང་འཁྲུ་སྟངས་དེ་ག་འདྲས་ག་འདྲས་རེད་ད་མིན་ཟེར་བ། ད་སྤྱིར་བཏང་གི་ཀོ་ཝིཌ་ལས་དེ་ཁ་རས་དང་འབྲེལ་བ་ཡོད་ན་ནི་ཤུགས་ཆེན་པོ་ཅིག་ཤེས་དང་། ཡིན་ནའི་ལག་པ་འཁྲུ་ཡས་དེ་ཡང་ལག་པ་དེ་ན་ཚ་མང་པོ་ཅིག་གི་ད་བྱུང་ས་གཙོ་བོ་འདུག་ད་ལག་པ་ཡག་པོ་མ་འཁྲུ་ན། འདི་འཁྲུ་སྟངས་ལ་ག་འདྲས་ཡོད་རེད། འདིའི་སྒང་ལ་ཅིག་གསུང་རོགས། ལག་པ་དེ་ག་འདྲས་འཁྲུ་ལབ་ན་ར། ད་སི་ཊེབ་མང་པོ་ཡོད་ནས་ཁ་ཤས་ཅིག་ལ་ཡ་ར། ལག་པ་ཡི་ཙི་དང་པོ་ད་ལག་པ་ཆུ་ནང་རང་ཚང་མ་ཕྱིས་ར། ཡི་ཙི་ཆུ་ར། ཡི་ཙི་ཆུ་ད་དང་པོ་འདི་བྱིན་འཁྲུ། ལག་པ་ནང་ལོགས་འཁྲུ་ར། ཨ་འདི་ནས་འདི་བཞིན་མཐེ་བོ་གཅིག་མཐེ་བོ་གཉིས། མཛུབ་མོ་ཚང་མ་ག་ལེ་ག་ལེ་ཚང་མ་འདི་བྱེད་ར། ཨ་འདི་བཞིན་འདི་དཀྱིལ་མ་འཁྲུ་བྱེད་ནས་འདི་བྱེད། ཨ་ནི་འདི་བྱེད་ཕྱི་ལོགས་བྱེད། འདི་ཕྱི་ལོགས་བྱེད། ཨ་ཚང་མ་འཁྲུ་ཚར་ནས་ཆུ་བཤལ་བཏང་། ཆུ་བཤལ་ཡག་པོ་ཞིག་བཏང་། ཨ་ཅོ་གཙང་མ་ཞིག་ཉམས་བྱེད། ཨ་ཅོ་ཁ་ཤས་ད་ག་རང་མི་མང་པོ་བེད་སྤྱོད་བཏང་ཐུབ་ཡོད་དོ། མི་ཁ་ཤས་ལག་པ་ཡག་པོ་འཁྲུ་མ་རུང་། ཨ་ཅོ་གཅིག་གཅིག་པུ་ད་སོ་སོ་ཞིག་ཉར་ཡ་དེ་གལ་ཆེན་པོ་རེད་ཡ། ཨོ་ཁེ། ད་འདི་དཔེ་ཡག་པོ་འདུག་ད་ལག་པ་འཁྲུ་ཡས་ལས་དེ་རོ་འཁྲུ་སྟངས་ཤེས་མེད་པ་ཡ། ནི་འདི་ནས་ད་དྲི་བ་འདི་ཡིན། ད་དྲི་བ་ད་ལྟ་ང་ཚོ་ཨེ་འདྲས་ད་ས་ཆ་ཐག་རིང་པོ་དང་དེ་འདྲ་འགྲོ་བའི་སྐབས་སུ་དང་ཡང་ཚོགས་འདུ་དང་དེ་འདྲའི་སྐབས་སུ་ར། ཅིག་བར་ཐག་བཞག་དགོས་རེད་ལས་དོ། བར་ཐག་འདི་ག་ཚོད་བཞག་དགོས་རེད་ད་ར། ཅིག་ཡང་བར་ཐག་ག་ཚོད་བཞག་དགོས་ཧ་མ་གོ་ན། ལག་པ་ནི་བཞིན་ནི། པ་ཡིན་ན། ཨ་ནི། ན་ཚ་དེ་གྱོན་གོ་མ་རེད་ལབ་གོ་ར། ད་ཁྱད་པར་ཆུང་ང་ཡོད་རེད། ཨ་ལས་ཉེན་ཁ་ཆུང་ང་ཡོད་རེད་ལས། ཨོ་ད་འདི་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟ་ཁ་རས་གྱོན་སྟངས་བྱས་ར། ཡང་ཁ་ཤས་ཀྱིས་ཁ་རས་ཨེ་འདྲ་བཞིན་སྣ་ཁུག་གི་འོག་ལ་བཞག་བྱས་སྣ་ཁུག་དེ་བཏོན་ནས་ཨེ་འདྲ་བཞིན་འགྲོ་གི་འདུག་ཡ། ཨོ་དེ་ཡང་སྐབས་རེ་ང་ཚོ་ཁ་རས་ཁ་གི་འོག་ལ་བཞག་འདུག་ཁ་འོག་ལ་བཞག་ཡ་འགྲོ་དང་། ཨོ་དེ་ཁ་རས་བྱས་དེ་འདུག་ཁ་རས་ག་ལོ་རེད། བེད་སྤྱོད་བཏང་གི་ར། ཨ་ནི་ལས་ཀ་འགྲོ་ད་ཅིག་ཟ་ཡ་འགྲོ་ས་གོ་ན་ཁ་རས་འདི་བར་བཞག་མེད་ཅེས་མ་པིན་བཞག་རེད། བར་བཞག་ན་འདི་བར་མ་ཡང་འབུ་འགྲོ་དེ་འགྲོ་དེ་ན་ཡ་ཡ་རང་ཅག་འགྲོ་ར། ཡ་ན་བ་འགྲོ་ར། ཨ་ལེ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 ་འདི་དཔེ་ཡག་པོ་འདུག་འདི་བྱས། ནི་ལག་པ་འཁྲུ་ཡས་དེ་རོ། ལག་པ་འཁྲུ་ཡས་དེ་དཔེ་གནད་འགག་ཆེན་པོ་ཆགས་འདུག་ད་ཀོ་ཝིཌ་གཅིག་པུ་མ་རེད། ནི་ན་ཚ་མང་པོ་ཅིག་གཟུགས་པོ་ནང་ལོགས་ན་ཚ་མང་པོ་ཅིག་ལག་པ་གཙང་མ་མ་འཁྲུ་བའི་རྐྱེན་གྱིས་ཡོང་གི་ཡོད་ར། དེ་དཔེ་གལ་ཆེན་པོ་རེད་ཤག་ནི་བར་ཐག་བཞག་ཡས་དེ་མི་ཊར་2་རོ། ཨོ་ཁེ། འདི་གཉིས་དེ་ནི་གཞན་པ་ནི་གོས་ཀྱི་ཅིག་ཉེན་ཁ་གཞན་དག་ཡོད་རེད་ཡོད་མ་རེད། ཁ་སང་ང་ཡུ་ཊུབ་འདྲ་ཞིག་བལྟས་ན་མི་གཅིག་གིས་ཨིན་ཊར་ནེཊ་རི་སར་ཆི་འདྲ་ནང་ལ་གསང་སྤྱོད་བརྒྱུད་ནས་སླེབས་པ་རེད་ལ། གསང་སྤྱོད་ནང་ལ་ག་ལོ་རེད། ཆུ་ཚོད་4་ཨེ་འདྲ་བསྡད་པ་རེད་ལ། དེ་སྔོན་ཆད་གསང་སྤྱོད་བེད་སྤྱོད་བཏང་འདོད་ཡོད་ར། ཕ་ལ་ཤི་ཡག་པོ་བྱས་སོ་སོས་བཏང་ཚར་ཡིན་ན་ཕ་ལ་ཤི་ཡག་པོ་བྱས་འདུག་ཇ་པན་གྱི་རི་སར་ཆི་རེད་གསུངས་ཏེ། ཨ་ལེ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 ། ད་གཙོ་བོ་གནད་འགག་བཞི་འདྲ་ཞིག་རེད་དོ། འདི་སྒང་ལ་དོ་སྣང་བྱེད་རོགས་གྱིས། ད་ད་ལྟ་དུས་ཚོད་འདི་ལ་ན་ཚ་མང་པོ་ཅིག་འཕར་འགྲོ་གི་འདུག་ཨ། ཉེན་ཁ་ཚ་བོ་ད་ཞུ་མི་འདུག་དེ་ཡིན་ནི། ད་འདི་ཚོ་ཤེས་སྒང་ལ། གལ་ཆེན་པོ་ཞུ་ཡོད་ན་མ་གཞི་ཕྱི་ལོགས་ལ་མ་ཕེབས་རོགས་གྱིས། ནང་ལ་བསྡད། ཡང་སོ་སོའི་གཞིས་ཆགས་ནང་ལོགས་ལ་བསྡད་པ་ཡིན་ན་འགྲིག་གི་འདུག་ཨ། འོང་འགྲོ་གྱིས། ཨ་ནི་གཞན་པ་ག་རེ་བྱེད། ཚང་མ་འཕྲོད་བསྟེན་ལ་ནི་ཁ་ལོ་རེད། དོ་སྣང་ཡག་པོ་གནང་རོགས་གནང་། ང་ཚོའི་ནང་མི་ཀུན་ཚང་མ་སྨོན་ལམ་རྒྱག་ཡོད། པོ་ཛི་ཊིབ་ནི་མ་ཡོང་རེད། ཚང་མ་འཕྲོད་བསྟེན་ཡག་པོ་ཡོང་བའི་སྨོན་ལམ་ཡོད། ཅེས་བོད་རྒྱལ་ལོ། ནི་ང་ཚོའི་ལྟད་མོ་འདི་ལྟ་བྱས་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ནི་ནོ་ཊི་ཕི་ཀེ་ཤན་བེལ་འདི་གཏོང་རོགས་གྱིས། ནི་ཚང་མ་ལོ་ལ་ཐུགས་རྗེ་གནང་།